ཧེ་ལོ། བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཡོངས་བཀྲ་ཤིས་བདེ་ལེགས། དེ་རིང་ངས་ཁྱེད་རང་ཚོ་ལ་ཡ་ད་ལྟ་ངེད་ཀྱི་ད་དེ་རིང་ངའི་འདི་བི་ཌི་ཡོ་ཚར་དང་པོ་དུ་ཆགས་ཀྱི་འདུག་ངའི་མིང་ལ་ཚེ་དབང་མཐར་ཕྱིན་ལབ་ཀྱི་ཡོད། ང་ད་ལྟ་དེ་པུ་ནེ་ལ་ཡ་ད་ལྟ་སའུན་ཌི་ཨིན་ཇི་ནི་ཡ་རིང་བྱེད་ཀྱི་ཡོད། ཨ་ནི་མིའུ་ཛིག་པྲོ་ཌག་ཤན་ཨིན་ཇི་ནི་ཡ་རིང་ད་ལྟ་སྦྱང་བཞིན་པ་ཡིན། ཨ་ནི་དེ་རིང་ངས་ཁྱེད་རང་ཚོ་ལ་ག་རེ་བཤད་ཤེས་ནས་ན། དེ་གལ་སྲིད་སོ་སོ་ད་འདི་འདྲ་བོ་ཞིག་ན་ད་ལྟ་ང་འདྲ་བོ་ཞིག་ན་འདི་གི་ཊར་འདི་རོགས་པ་སྒུག་ན་ཨང་ཀུར་མི་ཤྲ། I want to thank Ankur Mishra. Thank you very much for your guitar. I'm going to repair this. ཨ་ནི་དེ་རིང་ང་འདི་ཡ་ཁོ་རང་གང་ལ་འདི་གི་ཊར་སྤྲད་སོང་། གི་ཊར་འདི་སྤྲད་པ་དེ་ཨ་ནི་གི་ཊར་འདི་སྐྱོན་ག་རེ་ཡོད་ལབ་ན། གི་ཊར་འདི་གི་བྷི་རིཇ་ཡོད་ར། འོ་འདི་དཔེ་ཁོ་རང་ད་དཔེ་གོག་ཤག་ར། གོག་དུས་གོག་པ་མ་ཟད་ད་ལྟ་འདི་དཔེ་ཁོ་རང་སི་ལ་ཌིང་བྱས་ཤག་དཔེ་དེ་སྐྲངས་ནས་བསྡད་བསྡད་ཤག་ཨ་ནི་ཞེ་སྡང་ཚོ་སྐྲངས་འདུག་ཡང་ཨོ་སོ་ཏོ་ཀྱག་ཀྱོག་ཡོད་རེད་ཤག་ག་རེ་རེད་ས་བ་ག་རེ་ནས་ཡག་པོ་བསྡད་ཀྱི་འདུག་སོ་དེ་རིང་ང་ཡང་ག་རེ་བསམ་སོང་ན། ད་དེ་ང་རང་ལ་ཕར་རྒྱ་གར་ཅིག་ལ་བཟོ་ཡ་སྤྲད་པའི་ནས་པེ་ཤ་ནི་སྤྲད་འོང་པེ་ཤ་འགྲོ་ཡ་འདུག་ཏོ། དེ་ཨ་ནི་སོ་སོ་སོ་ཅིག་རི་སར་ཆི་བྱས་སོ་སོ་སོ་བཟོ་ཡ་སྤྲད་ཤི་ན་ཡང་མ་འགྲིག་པ་ཞིག་མི་འདུག་ཟེར་ནས་ཤོག་ཨ་ནི་འདི་བསམ་པ་ས་ནི་གལ་སྲིད་སོ་སོ་བཟོས་པ་འདུག་ཤི་ན་སོ་སོ་ལ་ཅ་ལག་ཅ་ལག་ག་རེ་ཉོས་པ་ཡིན་ན་ཕྱིར་རི་ཡུ་སི་བྱས་རོ། མི་སོ་སོ་རོགས་པ་བུ་སོ་སོ་རོགས་པ་བུ་དེ་ཡ་ད་ང་རང་ཚོ་རོགས་པ་བུ་མང་པོ་ཡོད། ཁོ་རང་ཚོ་གི་གི་ཊར་འཕྲོ་བརླག་འགྲོ་གི་ཡོད་ན་དེ་ཡང་རོགས་པ་བྱེད་ཡ་ཡོད་སོ་སོའི་འགྲོ། འདི་མི་འདི་པེ་ཤ་སྤྲད་ནས་རོགས་པ་བྱེད་ཡ་རོགས་པ་མང་པོ་མ་རེད། དེ་ག་འདྲས་ལམ་ཁ་ག་རེ་སྒང་ལ་མི་ལ་རོགས་པ་བྱེད་ན་འགྲིག་གི་རེད། ཨ་ནི་འདི་གི་ཊར་དེ་ལ་པྲོབ་ལེམ་མང་པོ་རེད་ཤག་ཨ་ནི་ང་ད་རིང་འདི་རི་པེར་བྱེད་ཀྱི་དྲན་སོང་། ད་ལྟ་ངས་བི་ཌི་ཡོ་བཟོས་དེ་བས་ང་ད་ལྟ་ཀྱོག་ཀྱོག་དྲན་ནས་གཉིས་སུ་ཡོད། གང་ལྟར་ང་འཇག་ས་ཟིན། འདི་བྷི་རིཇ་དེ་ད་ལྟ་ད་ཕྱེད་ཀ་གཉིས་འགྲོ་ཆོག་འགྲོ་ས་ཤག་ཨ་ནི་འདི་བྷི་རིཇ་དེ་ད་ཁོང་ཉོས་ན་ནི་ཨེ་མ་ཛོན.com་ནས་རེད་ར་ཡིན་འདུག་ཁོ་ད་ཨེ་མ་ཛོན་ནས་ཨེ་མ་ཛོན་ཕི་ལིབ་ཀར་གྱི་བྱས་ནས་མིན་ག་བ་ནས་ར་ཡོད་རེད། ད་ཁྱོད་རང་ད་ལྟ་སའིཊ་ག་བ་ནས་འགྲོ་ནས་ར་ཡོད་རེད་བྷི་རིཇ་དེ། ཨ་ནི་ང་འགྲོ་ཤི་ན་བྷི་རིཇ་དེ་ཉོས་མེད། ཨ་ནི་ངས་ད་ལྟ་དེ show you one thing. ད་འདི་གི་ཊར་ཞིག་འདུག་འདི་གི་ཊར་འདི་འཕྲོ་བརླག་བེད་འགྲོ་ད་འདི་བེད་ཁོ་ར་འགྲོ་ཡོད་རེད། ཨ་ནི་ཡིན་ནའི་འདི་ཞིག་འདུག་ད་འདི་འཕྲོ་བརླག་འགྲོ་ཡོད་མ་རེད། ཡིན་ནའི་འདི་གི་ཊར་འདི་ཀལ་ཀ་ཏ་གི་གི་ཊར་འདི་རེད། གི་ཊར་བེད་ཁོ་རང་ད་ཡག་པོ་བྱས་ཡོད་མ་རེད། འདི་ཚོ་ད་ད་བྱང་ཡ་འགྲོ་དེ་འདྲས་གང་ལ་ཡོད་བཞིན་ཆེ་རེད། དེ་འདྲས་ཡིན་ན་པེ་ཤ་འཕྲོ་བརླག་རེད། མ་ཉོས། ཁེ་པོ་ཡོད་རེད། ཡིན་ནའི་མ་ཉོས། ཆོ་ཡོད་མ་རེད། དེ་ཚོ་ཉོས་ན་ཁྱོད་རང་བཏང་དུས་གང་པའི་ནས་གི་ཊར་བཏང་དུས་གང་ལ་སྐད་སྙན་པོ་མེད་དུས་གང་ལ་བཏང་ཡས་འཁྲུག་མ་རེད། ཁ་ལག་ཞིམ་པོ་མེད་ན་ཟ་ཡས་འཁྲུག་མི་འདུག་གི་ཊར་བྱང་ཡ་ཡིན་ན་པའི་སྐད་ཡག་པོ་མེད་དུས་མ་ཉོས་ན་ཡག་ཤོས་རེད། པེ་ཤ་དེ་སྤྲད་པ་ནི་གང་ཡང་མ་རེད། སྤུན་ཀྱག་དང་དེ་ཚོའི་རོགས་པ་བྱས་ནས་ཉོས་ཡོད་ཟེར་གི་རེད། ཁྱོད་རང་རོགས་པ་འགྲོ་བྱས་ནས་པེ་ཤ་ས་ནས་ཉོས་ཡོད་པ། ལས་གི་ཊར་དེ་ཡག་ཉོས་ན་ཡག་པོ་ཡོད་རེད། ནས་ད་དེ་གི་ཊར་འགྲོ་བྱས་ན་ད་ལྟ་ངའི་རོགས་པ་བུ་གཞན་པ་གི་རེད། ཁོ་རང་གིས་འདི་གི་ཊར་འདི་ད་བེད་སྤྱོད་མེད་ར་ནས་ཁོ་རང་ངས་འདི་ངས་རི་མུབ་བྱས་པ། འདི་རི་མུབ་བྱས་ཨ་ནི་འདི་ངས་འདི་གང་ལ་རི་པི་ལེ་སི་བྱས། ད་འདི་རི་པི་ལེ་སི་ག་འདྲ་བྱེད་ཀྱི་མེད་ན་ངས་སྟོན་གོ་ད་ལྟ། ཨོ་ཁེ། ད་དང་པོ་first thing first ཁྱེད་རང་ཚོ་ལ་ཅ་ལག་ག་རེ་ག་རེ་དགོས་རེད། དང་པོ་སོ་སོ་ཅ་ལག་ག་རེ་ག་རེ་དགོས་རེད། ཅ་ལག་འདི་རེད་དེ། དང་པོ་ཉིད་ལ་དེ་འདི་དགོས་རེད། This is འདི་ན་རེད་རེད་མཉམ་དུ་ལ་ཡ། འདི་ད་ལྟ་རྒྱ་གར་གྱི་ང་ཚོ་ཧར་ཌི་ཝེར་ཤོབ་དུ་རེད་རེད། ཧར་ཌི་ཝེར་ཤོབ་ལ་རེད་འདུག་ཨོ་ཁེ། འདི་ད། སོ་རི། འདི་ཧར་ཌི་ཝེར་ཤོབ་དུ་རེད་རེད། འདི་ད་ལྟ་འདི་རེད། བི་ལོག་དེ་ཡིན་རེད། ད་ལྟ་ཤིང་བི་ལོག་དེ་འདྲ་པི་ལེན་ཟེར་དེ་ལ་འདུག་འདི་བྱེད་སྟངས་མ་ཤེས་ན་འདི་འཕྲོ་བརླག་བཏང་སྲིད་ད། འདི་སབ་སི་ཀི་རིབ་ཤན་བེད་སྤྱོད་བཏང་ཐུབ་ཡོད། འདི་བེད་སྤྱོད་བྱས་ཨ་ནི་འདི་ཕྱི་ལ་ཡང་རང་འདི་སེན་པེ་པར་བེད་སྤྱོད་བྱས་ནས་འདི་ལེ་ཝེལ་བཟོས་ཡོད་དོ། སེན་པེ་པར་དེ་དར་བྱས་ཨ་ནི་ཡག་པོ་ཞིག་ལེ་ཝེལ་བཟོས་ཡོད། ཁྱོད་རང་ཨ་ནི་ཚད་རྒྱབ་རེད་བ། འདི་བྱས་ནས་བཟོས་ཡོད། ཨ་ནི་འདི་འགྲོ་སོང་ད་བེད་སྤྱོད་ཆེན་པོ་དཔེ་འདུག་འདི་ད་ལྟ་ད་ངས་འདི་ཉོས་ཉོས་རེད། སྒོར་150་སྤྲད་ནས་ཉོས་རེད། ད་འདི་ངས་ག་ཚོད་བེད་སྤྱོད་བྱེད་ཐུབ། བེད་སྤྱོད་མང་པོ་བྱེད་ཐུབ་ཡོད། འདི་ཡོད་འདི་གཅིག་པུ་མ་རེད། གཞན་པ་གང་ཡིན་ནའི་བེད་སྤྱོད་བྱེད་ཐུབ་བ། འདི་གཅིག་དགོས་རེད་གཅིག་གཉིས་པ་འདི་ཇི་ཀི་ལེམ། སི་ཇི་ཀི་ལེམ། ཇི་ཀི་ལེམ་ཡག་པོ་ཞིག་ལྟ་རོགས་བྱེད། འདི་ཇི་ཀི་ལེམ་ག་རེ་ལབ་ན་འདི་ཇི་རེད། ཇི་བཟོ་ལྟ་འདྲ་བོ་ཞིག་ཡོད་དེ། དོ། ཇི་བཟོ་ལྟ་ལེ་ཊར་ཇི་བཟོ་ལྟ་འདྲ་བོ་ཞིག་རེད། འདི་ནས་སི་ཀྲུ་བྱེད་ཐུབ་ཞིག་གོ། འདི་ཞིག་ཉོས་ཡོད། འདི་ཆུང་ཆུང་རེད་ཤག་རོ། འདི་ཆུང་ཆུང་རེད་ཤག་ཡིན་ནའི་ད་ང་འདི་བེད་སྤྱོད་བྱས་ན་ཁ་ན་ན་ད་འདི་འགྲོ་ནས་ཆུང་དྲགས་ནས་མི་འདུག་ད་པིན་ཆུང་ན་ཁ་ལོག་ད་ནི་ཨོ་suppose example ད་འདི་ཨོ་རི་ཇི་ནལ་འདི་འདྲ་རེད་རོ། ཡིན་ནའི་ང་ལ་འདི་གོ་འདུག་རོ། ཡིན་ཕན་ནི་ད་གི་ཊར་འདི་ནང་ལ་ཛི་རོ་བྱེད་ཀྱི་འདུག་ཁ་ཤས་ན་གི་ཊར་འདི་གི་ཧོལ་འདི་མ། Suppose, see, I will show you. འདི་འདུག་བ། འདི་ཞིག་འདུག་བ། ད་འདི་ཇི་ཀི་ལེམ་འདུག་བ། ཇི་ཀི་ལེམ་ད་ག་རང་འདི་ཆུང་ཆུང་འདི་འདུག་བ་ལ་ར་ཁོ་འདི་མ་བླུགས་རོ་ཡ། འདི་སུ་ཁ་རང་ཇི་ཀི་ལེམ་ཁ་ཤས་འདི་འཇུ་ཡ་ལ་ཡག་པོ་ལ་སྦྱར་ས་ཡོད་ཤེས་ལ། འདི་བཞིན་བླུགས་དུས་རོ་བ་འདི་ག་མ་ཞིག་འདུག་ད། འདི་ལྷག་འཛུལ་ཡོང་ཡ་ཡ་ནི་མ་ཡ་ད་འདི་པ་རྙོག་དྲ་ཞིག་ཡིན་འདུག་བ། ཁོ་འདི་པ་རྙོག་དྲ་ཞིག་ཡིན་འདུག་བ། ངས་མར་ལ་མར་ཀེ་ཊི་ལ་འཚོལ་ག་འགྲོ་དེ་ལ་ཆས་དེ་རག་གི་མི་འདུག་ཡ། གང་ཞིག་ད་ཡ་རག་ད་རག་ཡོད་ཀྱི་རེད་མ་ཡིན་ནའི་ང་བསྡད་ས་དེ་ལ་རག་གི་ཡོད་མ། ང་ད་ལྟ་པུ་ནེ་བ་ལེ་ཝ་ཌི་ལ་བསྡད་ཀྱི་ཡོད། ཨ་ནི་རག་གི་མི་འདུག་ཨ་ནི་མ་རག་དུས་ཨ་ནི་ང་རང་འདུག་བྱས་ན་ད་ལྟ་ཝོག་ཤོབ་ལ་འགྲོ་བྱས་ཨ་ནི་ངེད་ཀྱི་དེ་ཁོ་རང་དེ་ངེད་འདི་པིས་གཉིས་མཉམ་དུ་རེད་འདུག་ངེད་པིས་བཞི་ཉོས། བཞི་སྒོར་མོ་ག་ཚོད་རེད། 110 110 སྤྲད་ཡིན་པ། ཁོ་རང་220་ཤོག་ཤོག་ཡ་འདི་དེ་མཐོང་གི་བེག་གྲའུན་ཌི་མཐོང་གི་དེ། ངས་ཇོན་ག་འདྲ་བྱས་ཤག་དོ། དེ་བ་འདི་མ་ཆུང་ཆུང་འདི་ག་མ་ཤོད་མ་རེད་བ། ད་དེ་ང་འདི་མ་ཡར་འགྲོ་གི་དོ། འདི་མི་འདུག་ཨ་ནི་ངས་ཝོག་ཤོབ་ལ་འགྲོ། ཨ་ནི་འདི་ངས་ཁོ་ལ་དང་པོ་འདི་སྦྱར། ཨ་ནི་འདི་གཏུབ་བཅུག་པ། གཏུབ་བྱས་ཨ་ནི་ད་དེ་ཞིམ་པོ་འགྲོ་བྱས་ཨ་ནི་ཁོ་ད། It's easy to go inside. འདི་ནང་ལོགས་ལ་སྡོད། ནང་ལོགས་བྱས་ཨ་ནི་ང་བྷི་རིཇ་འདི་ལ་བྷི་རིཇ་བར་དུ་སྙོབ་དགོས་འདུག་འདི་བར་དུ། འདི་བྷི་རིཇ་བར་དུ་སྙོབ་དགོས་འདུག་འདི། དེ་ནས་བྱས་པ་འདུག་སེ་འདུག་འདི་བར་དུ་སྙོབ་དགོས་འདུག་ད། ར། སྙོབ་དུས་ཨ་ནི་ང་དེ་འདི་ཁ་ཤས་ནས་བེད་སྤྱོད་བྱེད་ཀྱི་ན་ནི་ང་ད་ལྟ་སྦྱར་རྩི་ཆུང་ས་ཡོད་ཆ་ལ་ནི་ཊའིཊ་ཊའིཊ་ཟིན་གྱི་འདུག་འདི་ང་ཅ་ལག་འགྲོ་ཤག་ཅེ་ན་འདི་འདྲ་སྐྱོན་སྐྱོན་ཆེན་པོ་ཆུང་འདུག་འདི་ལ་ད་དེ་འདྲ་གི་འཇུས་ན་རྒྱག་པོ་དམ་པོ་འཇུ་ཐུབ་འདུག་འདི་བཞིན་ནི་གཅིག་དེ་འོ་འདི་རེད། ཇི་ཀླེམ། ཨོ་ཀེ། ཇི་ཀླེམ་བྱས། ཨ་ནི་ཇི་ཀླེམ་དེ་ནས་ངས་ཚར་བཞི་འདི་ནས་ད་ལྟ་དེ་རྐང་གསུམ་ངས་བེད་སྤྱོད་བྱས་ཡོད། ད་ལྟ་རྐང་གཅིག་ངས་འདུག་བཞག་བཞག་ཡོད། འདི་བྱས་ཇི་ཀླེམ་པླེན་ཌོག་བྱས། ཨོ་ཡེས་ཨོ་བི་ཡས་ལི་འདི། འདི་ད་ང་ཚོ་ངོ་ཤེས་ཀྱི་ཡོད་རེད། འདི་སའིཌ་གཉིས་ཆ་ལ་སྦྱར་ཡ་ཡོད་ར། ཨ་ཁུ་ལ་འདི་མ་རིང་པོ་བྱས་སའིཌ་གཉིས་ཆ་ལ་སྦྱར་ཡ་འདི་ཁ་ངས་སའིཌ་གཉིས་ཆ་ལ་སྦྱར་ཁ་ནང་ན་ད་ན་འདི་གཉིས་ཀྱི་འདི་དམ་འདུག་ག་ལ་ནི། གི་ལར་ནང་ལོགས་ཚང་མ་མཁྱེན་གསལ་ལྟར་རེད། ནང་ལོགས་ལ་ཤིང་འདི་བཏང་དུས་ག་ལ་འདུག་ཤིང་པླེན་སར་ཕེ་སི་མི་འདུག་ག་ལ་ཁོ་འདི་བརྗོད་ཁག་པོ་འདུག་བ། འདི་ད་ལྟ་འདི་བརྗོད་ཁག་པོ་ལ་འདི་མ་གཉིས་ཀྱི་ཁ་ཕྱེ་ན་ན་ང་རང་ཚོ་ར་བར་ཡོད། ར་བར་འདི་ཚེ་བཏང་དུས་ག་ལ་ར་བར་ཡོད། ཨེག་ཛམ་ག་ཅིག་འདི་ཚེ་བཏང་དུས་ར་བར་བཏང་དུས་ལ་ད་ནི་སུབ་སུབ་ཡ་ག་ཅིག་འདི་འདྲའི་ཁ་ཤས་ཤིག་ཡོད། འདི་འདི་གཉིས་འདི་ག་ལ་སྦྱར། འདུག་ཤིང་ན་གཉིས་ཀྱི་འདུག་སེ་ལེམ་བཅུག་པ། འདི་ལེམ་ནས་གཉིས་འདུག་སེ་སྦྱར་ཡིན་པ། ཨ་ནི་དང་པོ་སྦྱར་དུས་ག་ལ་དང་པོ་གཉིས་ཚད་རྒྱག་དགོས་རེད། སོ་སོ་འདི་ནི་མ་གི་ཊར་ནི་བྱེད་རོགས། གི་ཊར་འདི་འགྲོ་ཤིང་ན་ད་གི་ཊར་འདི་བྱེད་རོགས། འདི་ནེག་ནས་འདི་བར་དུ་ད་ཨོལ་མོ་སི་19། ཡ་18 19་centimeter རོ་ཤོར་མ་འདི་འདི་ནས་འདི་བར་དུ་རེད། ངེད་ཀྱིས་འདི་མ་ཚད་རྒྱག་པ་ཚད་རྒྱག་དུས་འདི་ད་འདི་མེ་ཞར་མེན་ཊི་འདི་བྱས་ནས་ཚད་རྒྱག་པ། འདི་ཚད་རྒྱག་དུས་ཙམ་དུ་ཡ་འདི་མ་ལ་སེན་ཊི་མི་ཊར་19་འདུག 19། 19་དང་18་བར་དུ་འདྲ་རེ་རེ་བཞག་ཨ་ནི་འདི་ནི་ངས་བྷི་རིཇ་ག་བ་ནས་ཚད་རྒྱག་ན་ད་འདི་ཧོལ་འདི་ནས་བྱས་ཧོལ་གྱི་འདི་ཨེན་ཌི་བྱེད་རོགས། ཧོལ་གྱི་ཨེན་ཌི། ཧོལ་གྱི་འདི་རོ། འདི་ཧོལ་གྱི་ཨེན་ཌི་བྱེད་རོགས། འདི་ནས་ཧོལ་ཨེན་ཌི། ཧོལ་གྱི་ཨེན་ཌི་འདི་ནས་བྱས་འདི་བར་དུ་ཡར་ལ་ངེད་ཀྱིས་9་སེན་ཊི་མི་ཊར་བཞག་པ། 9་སེན་ཊི་མི་ཊར་ཅིག་བཞག་ད་ངེད་ཀྱིས་འདི་སྦྱར་དུས་གང་ཡང་ང་སྦྱར་དུས་གང་ཡར་མ་འགྲོ་ཟེར་བ་འདི་དུས་གང་ཨ་ནི་འདི་འདིར་བཞག་པ། འདི་སྦྱར་རྩི་དེ། འདི་སྦྱར་རྩི་དེ་དེ་ལ་བཞག་ཟེར་བའི་འདུག་ཚད་ཡག་པོ་ད་ལྟ་དང་པོ་ནས་ག་འདྲ་ཚད་ཡག་པོ་བཞག་ཨ་ནི་འདི་སྦྱར། ཨ་ཁོ་ཨ་ནི་བྱེད་ན་ཨ་ནི་ཁྱོད་རང་ག་དུས་ག་དུས་མུག་ཤི་ན་རེ་ཡུ་ནོ་ཕ་ཆོ་འདི་འདི་དཀའ་ངལ་ཡོད་དུས་གང་ཨ་ནི་དེ་སེམས་ཁྲལ་ཡོད་མ་རེད། ཚད་ནོར་གི་མ་རེད་བ། འདི་བྱས་ནས་ཨ་ནི་ངས་འདུག་ཤིང་སྦྱར་རེད། ཨ་ནི་དེ་ཨ་ནི་འདུག་ཤིང་ན་ཨ་ནི་འདུག་ཤིང་ཨ་ནི་སྦྱར་ས་ཡོད་ཆེ་ལ་ནས་འདུག་བྱ་ཡོད་ད། ད་ཁོ་ད་ན་འཇུན་དེར་ཡག་པོ་དཔེ་འཇུན་དེར། This close ཁྱི། འདི། དམ་བཞག་ཡོད་ངས། རེད་བ། ཨ་ནི་དམ་བཞག་ན་ཡག་འདུག་ཨ། ཉི་མ་ཉི་མ་ང་བཟོས་མྱོང་དེ་འདྲའི་སྒང་ལ་ངས་ཅ་ལག་དེ་འདྲ་བཞག་དེ་འདྲ་བྱེད་དུས་ཡག་པོ་ཅིག་བསྡད་ཀྱི་མི་འདུག་ཨ་ནི་ཡུན་རིང་པོ་ཡང་བསྡད་ཀྱི་མི་འདུག་རེད་བ། དེ་དུས་དེ་ཨ་ནི་ངས་ད་ལྟ་རི་སར་ཆི་འདྲ་བོ་བྱས། རི་སར་ཆི་འདྲ་བོ་བྱེད་དུས་སྒང་ལ་ད་དེ་འདྲ་ཡག་པོ་བསྡད་ཀྱི་འདུག་ཨ། ཁྱེད་རང་ཚོ་གཟིགས་རོགས་བྱེད། ཞུ་མ་ཡང་ཁྱེད་རང་ཚོ་ཡང་བེད་སྤྱོད་བྱེད་སྲིད་བ། ཁྱེད་རང་ཚོ་འདི་ལས་ཨའི་ཌི་ཡ་ཡག་རག་སྲིད་བ། ངས་འདི་འདྲ་ཤེར་བྱེད་བར་ད་ལྟ་ངས་འདི་བྱེད་ཀྱི་ཡོད་ལ་མི་ཤེས་ཡ། ངས་ཨ་ཅེ་བས་ཟིན་ལབ་ཀྱི་མེད། ཨོ་ཁེ། འདི་ཕན་ན་བསམ་སོང་། ཨ་ནི་ཁྱེད་རང་ཚོ་ང་ཚོ་བོད་པ་བུ་མུ་ཟི་ལ་ཁོང་པས་ར། དེ་མུ་ཟི། གླུ་དབྱངས་དང་སེམས་པ་སྐྱིད་པོ་དེ་ད་རང་བཙན་མེད་ན་པས། འདི་ངའི་ནང་དུ་ཡོད་རེད། འདི་འདྲ་བྱས། ཨ་ནི་འདུག་འདུག་ཤི་ནས་ཨ་ནི་ངས་འདུག་བྱ་བ་ངས་སྦྱར་རྩི་ག་རེ་བེད་སྤྱོད་བྱས་པ་ཡིན་ལབ་ན། སྦྱར་རྩི་དེ་ལ་འདུག་ད་ལྟ་ང་ལ་སྒོར་མོ་48་ཀྱི་རེད་འདུག་ཁོ་རང་ཚོས་མིག་སི་བྱས་ནས་ཞུ་ཡོད་རེད་ཤག་ང་བེ་སི་སྦྱར་རྩི་ལྟ་འགྲོ་ཡིན་ཨོན་ལའིན་དེ་ནས་ང་ལ་ནི་ད་དཔལ་འབྱོར་དང་འདི་འདྲས་ཀྱི་ད་ལྟ་ཏིས་ཏིས་གབ་རྒྱག་མ་སོང་བ། ཨ་ནི་ངས་འདི་ལ་ད་ཨ་ནི་ཏིས་ཏག་ཏག་ཅིག་དེའི་མིང་ལ་ཨེ་རལ་ཌའིཊ་རེད་བྲིས་ཤག་ཨེ་རལ་ཌའིཊ། ARALDITE, Araldite. Okay? It comes with two. དེ་གཉིས་གཉིས་མཉམ་དུ་རེད། འདི་གཉིས་མིག་སི་བྱས་ཨ་ནི་ཁོ་ལ་དཔེ་དྲག་པོ་དེ་ཡོད། ཨོ། དེ་དཔེ་དཔེ་ཡག་པོ་འདུག་ཨ་ནི་འོ་དེ་ངས་འདུག་དང་པོ་བྱུག་བྱུག་ཚར་བ་དང་རོ། མ་བྱུག་ངས་དང་པོ་སར་ཕེ་སི་དེ་པེན་བཟོས། ཨ་ནི་འདི་པུ་རུ་སར་ཕེ་སི་པུ་རུ་འདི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 ་འདུག་བཞག་ཨ་ནི་འདི་ག་ལ་འདི་འདི་ལེམ། ཨ་ནི་འདི་སིང་གེ་ཨ་འདི་བྱས་ནས་འདི། བེད་ཁོ་ཨ་འདི་བྱས་ནས་འདི་པེན་གཙང་མ་གཙང་རྐྱང་བཟོས། ལས་དོན་ཅིག་ཡག་པོ་བཞག་པེ་ཡག་པོ་བྱས་ནས་བྱས། རོ། ཨ་ནི་འདི་ཚར་བ་ཞིག་ལ་ནི་དེ། ཨ་ནི་སོ་སོ་ཏག་ཏག་སྦྱར་ཚར་བ་ནི་ཏྲའི་ཡག་པོ་ཅིག་བཟོས། དམ། ར་ཁ་ཐུག་འདི་དེང་མ་ཁ་ནང་ནང་ལོགས་ཤིང་དང་འདྲ་མི་འདྲ་དཔེ་རེད་བ། འདི་ར་ནང་ལོགས་ལ་ཡོད། ད་ལྟ་ཉིན་རེ་མི་འདྲ་བ་ལ་ཡང་ཨེ་ཀོ་སི་ཊིག་ཁོ་རང་གི་ཊི་རིཊ་མེན་ཊི་དགོས་ར་བ། འདི་དུས་འདུས། Wait a minute. ཨ་ནི་ཨེ་ཀོ་སི་ཊིག་དང་དེ་འདྲ་ཡོད་དུས་གང་ལ་ཨེ་ཀོ་སི་ཊིག་ཁོ་རང་ཊི་རིཊ་མེན་ཊི་བྱས་ཡོད་དུས་གང་ལ་ཤིང་དེ་ཚོ་བཀོག་དེ་བྱས་ཡོད་མ་རེད། ཤིང་དེ་ཚོ་ཚང་མ་མེ་ཊར་བྱེད་དགོས་རེད། སྐད་ཡག་པོ་ཐོན་ཡ་ལ་མེ་ཊར་བྱེད་དགོས་རེད་པ། ཨ་ནི་དེ་དུས་ཨ་ནི་ཤིང་དང་གང་ཚ་ལ་གཟབ་གཟབ་བྱས་ནས་ཤིང་རྡོག་རྡོག་འདྲ་ཡོད་ན་བས་ལེམ་བཞག་གང་ཡང་མ་རེད། མཉམ་དུ་ལེམ་ན་གལ་ཡོད་མ་རེད། མ་ཆག་པ་བྱས། ཡག་པོ་ཞིག་ལེམ། ལེམ་ཚར་དུས་ཨ་ནི་དཔེ་མི་སྲིད་དམ་པོ་བྱས་ནས་འཇུ་ཡ་ཅིག་ཊའི་བྱེད་འདུག་ཟེར་བ་འབྱར་རྩི་མར་ཐོན་ནས་ཟུར་གང་ཚ་འབྱར་རྩི་ཐོན་ནས་ཁྱོད་ཊའི་བཟོ་བ་དང་འབྱར་རྩི་ཐོན་ནས་ཡོད་པ། འབྱར་རྩི་ཐོན་ནས་དུས་གང་ལ་འདི་མིན་ད་ཏག་ཏག་ཕུང་ཡོད་ལ་འོ་མི་ཆ་བ་ནས་ཤུགས་རྒྱབ་གང་ནས་ཤུགས་རྒྱབ་དེ་ཚོ་ནམ་རྒྱུན་དེ་ཇི་ཀི་ལེམ་བེད་སྤྱོད་མ་བྱས་ན་གང་གཅིག་པུ་ནས་ལེམ་ལ་བ་ནས་ཤུགས་རྒྱག་ཡིན་ཡོད་དུས་གང་ལ་ད་སྐབས་སྐབས་ཐུག་ན་སྟོང་པ་ལྷག་ཡོད་ཨེར་གེབ་ལྷག་དུས་གང་ལ་ཨ་ནི་ཡག་པོ་མི་འདུག་ཟེར་བ་འདི་རི་ཛན་ཡིན་ཟེར་བ་དེ་བྱས། ཨ་ནི་ཡང་ཞིག་འདུག་བྱས། ཨ་ནི་མ་གཞི་ངས་དང་པོ་ཚད་རྒྱག་པ་དང་དེ་ཁོ་འདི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 ་བྱས་ཡང་ཕྱིར་ཨོ་ངས་ནོར་ཤོར་ད་ནི་ས་ར་ངས་ཚད་རྒྱག་ཨོ་འདི་ད་ལྟ་འདི་ང་རང་ཚོ་ད་ལྟ་སི་ཊྲིང་བླུགས་ས་དེ་ག་བ། ཚད་རྒྱག་ག་བ་ནས་ག་བ་སླེབས་ཡོད་རེད་བ། སི་ཊྲིང་འདི་ཏོག་འདི་ཏོག་ལོག་རང་ངས་ཡོད་རེད། སི་ཊྲིང་འདི་མེན་སི་ཊྲིང་གཉིས་ཤོར་བ། གཉིས་དེ་ག་བ་སླེབས་འདུག་ད། གཉིས་དེ་ཚད་ཏག་ཏག་རྒྱག་ཐུབ་ན་ག་བ་ལ་གོ་འདུག་ཚད་ཡག་པོ་རྒྱག་ལ་གང་གང་བྱེད་འདུག་ང་གཉིས་ནས་ཁོ་རང་མ་ལས་ཀ་མ་གཞི་གཉིས་ལ་དང་པོ་བསམ་བློ་ཡག་པོ་ཞིག་བཏང་ང་ག་སེམས་པ་ལྷོད་བྱས་ནས་ཕྱི་ལ་རང་ནི་ཡག་པོ་འགྲོ་གི་རེད་བསམ་གི་འདུག་འདི་བྱས། འདི་ཚར་སོང་། ཨ་ནི་འདི་ཅི་ལ་ཉན་འདི་ཕྱིན་ཅང་བཞག་ཡོད། ད་ད་ལྟ་ཨ་ནི་ང་ད་འདི་བྱས་ལ་ཨ་ནི་ང་ད་ལྟ་འདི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 ། ཨ་ནི་འདི་འདི་བྷི་རིཇ། བྷི་རིཇ་འདི་ངས་ག་རེ་རེད་འདི་ག་ལ་ར། བྷི་རིཇ་འདི་ནང་ལ་ངས་ག་རེ་བྱས་ལ། བྷི་རིཇ་འདི་ག་རེ་རེད་ར། བྷི་རིཇ་ག་རེ་རེད། ཨ་ནི་བྷི་རིཇ་འདི་ཡིན་གཅིག་མིན་གཅིག་ག་རེ་དགོས་ཡ་ཆགས་དགོས་མ་རེད། ཁྱེད་རང་ག་འདྲས་ག་རེ་འདི་གི་རེད། བྷི་རིཇ་ག་རེ་དགོས། བྷི་རིཇ་ག་འདྲས་དགོས། ཁྱེད་རང་ལ་ག་འདྲས་དགོས། ད་ཨ་ནི་འདི་བར་དུ་ཌིས་ཊེན་སི་ག་རེ་གང་གང་བཞག་ཡོད། མི་ནི་མམ་2.5་མི་ལི་མི་ཊར་རེད། དེ་ལམ་འདི་ལམ་འགྲོ་བཞག་ན་ཨ་ནི་ད་འགྱུར་བ་ཏག་ཏག་རེད། ནེག་གི་གཡོ་མེད་པ་འགྲོ་ཞིག་མཐོང་གི་རེད་བ། དེ་ཚོ་ཚད་དེ་ཚོ་ད་ཁྱེད་རང་ཚོ་རི་སར་ཆི་དང་ཡག་པོ་ངས་འདི་འདི་རེད་གཉིས་རེད་ལ་ཞིག་དེ་འདྲ་བ་ཞིག་ཐོག་ཡིན་པ། སོ་སོ་རི་སར་ཆི་ནས་ལྟ་ཡ་ཆེ་རེད་བ། ཨ་ནི་འདི་བྱས་ན་འདི་དེ་སི་ཊྲིང་ཡོད། Yeah, I'm waiting for this to dry up. After this, then we dry this. ད་རང་འདི་ཙམ་ཡིན། ཨ་ནི་ད་རིང་ངེད་ཀྱིས་ཁྱེད་རང་ཚོ་ལ་ཕན་ཐོགས་ན་ངེད་ཀྱིས་འདི་འདྲ་ཞིག་ད་ཕན་ཡིན་ན་ད་ཨའི་ཌི་ཡ་ཞིག་ངེད་ཀྱིས་ཤེར་བྱས་པ་ཡ། རང་གི་འདི་བྱས་ཨ་ནི་འདི་ད་ལྟ་ངས་ཟུར་ལ་ད་ལྟ་འདི་འབྱར་རྩི་འདི་བེད་སྤྱོད་བྱེད་རྒྱུ་རེད་བ། ད་འདི་བྱས་ནས་ལྐོག་ལ་བཀོག་ཡ་ར། ཁོ་ག་རེ་ན་ངས་འདི་ཁ་སང་ཁ་སང་ན་ད་ལྟ་ཡར་མར་ད་ཕར་ཚུར་མ་འགྲོ་ཡ་ཆེད་དུ་བ། འབྱར་རྩི་ཚུར་སེམས་ཆེ་ལ་ཅིག་ནོར་རེ་འདྲ་བྱས་ན་དཔེ་ཚ་ར། འདི་ཟུར་ནས་བྱས་འདི་ཚུར་ལ་སྐྱེ་འདི་སྦྱར་མེད་ད་ངས་འདུག་ཞིང་ཁྱི་ཡིན་པ་འདུག་ཆ། ད་ད་ལྟ་ལས་མི་བཞག་ཡོད། ད་ལྟ་ཆུ་ཚོད་ག་ཚོད་འགྲོ་སོང་ན་ཆུ་ཚོད་1་འགྲོ་སོང་། ཆུ་ཚོད་1་ཕྱེད་ཀ་འགྲོ་སོང་། ཧོ་ཆུ་ཚོད་1་ཆ་འགྲོ་ཤག་ང་རང་དཔེ་ཨེག་སའི་ཊི་མེན་ཊི་འདུག་དེ་བྱས་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལ་ཡིན། ཨ་ནི་འདི་ནེག་སི་ཊི་བི་ཌི་ཡོ་འདི་ཨ་ནི་ང་ད་ལྟ་བི་ཌི་ཡོ་མང་པོ་བྲིས་ཡོད། ད་ལྟ་ང་རང་སེམས་པ་ནང་ལ་ཡོད། ད་ལྟ་སའུན་ཌི་དང་དེ་འདྲ་དང་ང་རང་ཚོའི་ད་ལྟ་བོ་ཀལ་བཤད་སྟངས་འདི་ནང་ལ་ཨ་ནི་ང་ཚོ་སྐད་ཨེག་ཤན་དང་དེ་འདྲའི་རི་ཌིའུ་སི་བྱེད་ཆེད་དུ་ག་འདྲ་ག་འདྲ་བྱེད་ཀྱི་ཡིན་མེད་པ་དེ་འདྲའི་ང་རང་ད་ལྟ་བི་ཌི་ཡོ་བཟོ་ཡ་གི་འཆར་གཞི་ཡོད། ཨ་ནི་སྣང་བ་འགྲོ་བ་དང་དེ་སྲིད་ད་ཡིན་ཕྱི་རྒྱལ་དང་སྣང་བ་འགྲོ་བ་དང་ང་རང་གི་མུ་མཐུད་ནས་དེ་ན་ང་རང་གི་ལོ་ཆ་བ་དེ་མི་འདྲ་ཞིག་ལ་རང་གི་བ་དེ་འདྲ་ལ་ཤེར་བྱས་ཏེ་གལ་ཆེན་པོ་མཐོང་སོང་། ཨ་ནི་keep in touch། ཨ་ནི་ང་ད་དུང་ངའི་བི་ཌི་ཡོ་འདྲ་མི་འདྲ་ངས་ཨ་ནི་ཡོང་གི་ཡོད་ཞེས་དེ་ངས་དེ་ཚར་དང་པོ་ཡུ་ཊུབ་ལ་ཚར་དང་པོ་དེ་ཨ་ནི་ཐུགས་རྗེ་ཆེ།